ད་ཡང་ད་ལྟ་ལངས་ནས་སྐམ་15་ཙམ་རེད་བ། ཁྲུས་རྒྱག་ཕྱིན་བྱས་ཚང་མ་ལྷག་དཀར་འདི་ཡང་མ་བྱས། ཚང་མ་ཕར་ཚུར་འདིར་ཕྱིན་རེད་བ། དེ་རིང་གཟའ་ལྷག་པ་རེད་བ། དེ་རིང་དགོང་དག་དམིགས་བསལ་གྱི་ཡང་འདི་ཞབས་བྲོ་དེ་ཡོད་རེད་བ། འོ་དེ་རྣམ་པ་ཚོ་ད་ངས་ཧ་གོ་ཡ་ཆེད་དུ་ངས་དྲན་གསོ་གནང་བ་ཡིན། ཁ་ཤས་ཡང་བརྗེད་འགྲོ་བ་ཉིན་རེ་ལྷག་དཀར་ད་ཨོ་ཁ་སང་བྱུང་མ་སོང་དཀོན་མཆོག་གསུམ་ང་དཔེ་དྲན་པ་བརྗེད་ཟེར་གྱི་ར། དེ་དྲན་པ་མ་བརྗེད་ཆེད་དུ་རྣམ་པ་ཚོ་ལ་ངས་ཞེ་སྔ་པོ་ནས་རྣམ་པ་ཚོ་ལ་ཡ་ཐུགས་ལ་ཡ་འཇགས་ཡ་ཆེད་དུ་ངས་ད་རིང་ལྷག་དཀར་ད་ཟེར་དེ། ཨ་ནི་སྦེལ་ཀོབ་པའི་ཕ་གི་ཀྲི་ཏིལ་ལ་བྷ་སི་ཀེཊ་གྷ་རའུན་ཌི་དེ་ལ་དེ་རིང་ཡང་ཁ་སང་སྔོན་མ་ནས་འདི་ལྷག་སྤྱི་བཏང་རྟག་པར་ཞིག་འཁྲབ་བསྡད་ཡོད་རེད་བ། འོ་དུས་རྒྱུན་དུ་ཅིག་འོ་ད་ལན་ཡོད་པ་རེད། འོ་དེ་ཡིན་དུས་ཙམ་པ་ལ་ཆུ་ཚོད་6་དང་ཕྱེད་ཀ་ནས་ཨ་ནི་ཕ་གི་འགོ་བཙུགས་ཡོད་རེད། འགོ་བཙུགས་ནས་ཨ་ནི་དགོང་དག་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཁོ་ཚོ་འཁྲབ་གནང་གི་འདུག་བ། དེ་ཡིན་དུས་ང་རང་ཆུ་ཚོད་8་དང་ཕྱེད་ཀ་ཙམ་ནས་ཐོན་འགྲོ་གི་ཡོད་རེད་བ། སྤྱི་བཏང་གང་ཡིན་ཟེར་ན་འདི་ནང་ལོགས་ལ་ཅིག་ཕྱག་ལས་རེ་བྱེད་ཡོད་རེད་བ། ནང་ལས་ཅིག་ཡང་གཟིགས་མོ་ཟེར་ཡ་དང་གང་ཅིའི་ཐོག་ནས་ཡང་གཞན་པའི་ཐོག་ནས་ཅིག་ང་རང་ཅིག་དེ་བགྲོ་གླེང་རེ་སྤྲོད་ཅིག་བྱས་ཡང་ཕ་གི་གཅིག་མིན་པ་ཡང་དེ་ཐད་གཏོང་ནང་ལ་ཡང་རྣམ་པ་ཚོ་ལ་ཡང་ཐད་གཏོང་ཟེར་འདི་ལ་འོ་ད་འདི་ཁ་པར་ནང་ལོགས་ལ་སྐད་བཤད་ས་ལ་འོ་འདི་མར་སླེབས་ནས་ཐད་གཏོང་ནང་ལ་ཕྱིན་བྱས་ཡང་ཁོ་ཚོ་སྐྱིད་པོ་བཟོས་འོ་ནང་ལོགས་མི་སེམས་ཅན་ཚང་མ་ལ་ཡང་དེ་ཆོག་ར་ལངས་དེ་འདྲ་ཕྱིན། ངའི་བསམ་ཚུལ་དེ་འདྲ་རེད་ཅེས་རྟག་པར་འདི་བྱེད་དེ་རེད་བ། ཇི་ལྟར་ང་རང་དེ་འགྲོ་ཡ་དེ་རྣམ་པ་ཚོ་གི་ངའི་དེ་ན་ད་འཕྲིན་ལས་ཐད་གཏོང་ན་འགྲོ་གི་ཡོད། སྐད་ཆ་དང་བཤད་ཡ་དང་ཆོབ་ལ་ཡ་ད་ག་འདྲའི་ཐོག་ནས་ནས་མོ་རང་གི་ཐད་གཏོང་ན་འགྲོ་གི་ཡོད། སུད་སི་རེད་མོ་རང་། འོ་འདི་བྱས་ད་ངས་གཅིག་ཞུ་ཡ་ལ་ག་ཟེར་ངའི་གྲོགས་པོ་མང་པོ་ཅིག་ང་ལ་གཟིགས་མོ་གཟིགས་ཀྱི་ཡོད་རེད་བ། ཨང་ཀལ་འདི་ཆོབ་ཚ་པོ་འདུག་དཔེ་མ་སྲིད་ཡག་པོ་འདུག་ཅིག་བཤད་བསྡད་ཀྱི་ཡོད་རེད་བ། རྣམ་པ་ཚང་མ་ཚང་མས་ཀྱི་ད་ང་ལ་དགའ་མཁན་དང་ད་མ་དགའ་མཁན་ཡོད་སྲིད་ཀྱི་རེད། ཡིན་ནའི་དགའ་དང་མ་དགའ་ཟེར་དུས་མ་དགའ་མཁན་དེ་ཏོག་ཙམ་ཉུང་ང་རེད། དགའ་མཁན་ཏོག་ཙམ་མང་ཡོད། ད་མ་དགའ་མཁན་དེ་ངས་མུ་མཐུད་ཅིག་བྱས་བཏང་ཅིག་ཆོབ་བཤད་བཤད་བཤད་བྱེད་ཙམ་པ་ལ་རང་བཞིན་མེད་ཡང་ཁོ་ཡི་ག་ལེ་ག་ལེ་མ་དགའ་དེ་ཕར་བསྒྱུར་བྱས་དགའ་མཁན་ནས་ཚུར་སླེབས་ཡོང་ཡ་དེ་འདྲ་ཡོད་ད། འོ་འདི་ཡོད་དུས་ཙམ་པ་གང་ཟེར་མི་དེ་སེམས་པ་ཡག་པོ་ཆགས་ནས་ཚུར་ཁུར་འོང་བ་རེད། སེམས་པ་ཡག་པོ་ཆགས་ནས་ཁུར་ཡོང་དུས་ཙམ་པ་ད་མི་དེ་རང་འཇགས་ད་ག་རང་ཁུར་བསྡད་ཀྱི་རེད་མ་གཏོགས་ཁོས་རང་འཇགས་འགྲེལ་ལོག་རྒྱག་ཟེར་ནས་ཁྱད་མ་རེད་ཁོ། ད་རང་འཇགས་བསྡད་འདུག་དེ་ག་སྲིད་ཁོང་སྔོན་མ་མང་པོ་ཞིག་ནག་པོ་བྱས་ས་གི་ནག་པོ་བྱས་བྱས་བྱས་ག་ཚོད་ནག་པོ་བྱས་ནས་མི་དེ་གི་ད་དུང་རང་འཇགས་ད་ག་རང་བྱེད་ཀྱི་འདུག་བསམ་དུས་ཙམ་པ་ཕལ་ཆེར་ནག་པོ་བྱེད་མཁན་དེ་ཐང་ཆད་རང་བཞིན་མེད་ཁོ་སེམས་པ་དེ་བཟང་པོའི་ནང་ཚུར་ཁུར་ཡོང་བ་རེད། འོ་འདི་བྱེད་དུས་ཙམ་པ་ད་ཚུར་ལྟ་ག་སླེབས་པ་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཞུ་སྙིང་བྱུང་སོང་ར། ཞུ་སྙིང་འདོད་སོང་། འདི་མ་ཟད་ད་རིང་ངེད་ཀྱིས་གཞས་སྙན་པོ་ཞིག་བཏང་རེད་བ། དེ་ག་ལ་དེ་རིང་ཡང་ང་འགྲོ་ས་ལ་ག་བར་ཆ་མཁྱེན་གྱི་རེད་བ། མ་གི་ཁ་ཆེ་ཨ་མ་ཚ་ཡིན་པར་བ་ཡང་ད་དེ་མ་དུ་ཤ་ཆ་སྐད་མི་འདུག་འོ་འདུག་སེ་ཨ་ནི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་སོ་སོ་གི་ཕྱུ་པ་དེ་ཚོ་གྱོན། ཕྱུ་པ་ཡང་དཔེ་གསར་འབྱོར་བ་འདི་ཡར་གྱོན། ཨ་ནི་འོག་འཇུག་དེ་ཕྱུ་པའི་བོད་སོག་འོག་འཇུག་དེ་གྱོན། ཨ་ནི་འདུག་སེ་འཁྲབ་སྟོན་ཅིག་ཕ་གི་འགྲོ་ཡ་རེད་བ། འོ་འདི་ཞུ། ད་ངས་གཞས་བཏང་ཆོབ་ལ་མང་པོ་ཞུས་ར། ད་རྣམ་པ་ཚོ་ངའི་གྲོགས་པོ་མང་པོ་ཞུས་ར་བ། ད་ངས་ཅིག་ཞུ་ཡས་ཅིག་ལ་ག་རེ་ཟེར་ན་རྣམ་པ་ཚོ་གི་ལ་ཡ་ག་རེ་ད་ཁྱེད་རང་ཚོ་ཚང་མས་གི་ར་ག་རེ་མཁྱེན་དགོས་འདུག་ཟེར་ན། གནའ་ཡིན་ག་མེ་ལ་ལེ་བར་ད། མེ་ལ་ཡིན་འདི་ད་སྙིང་རྗེ། ངའི་ཨང་ཀལ་ཆོབ་ཚ་པོ་འདི། ཨ་ཡ། ངའི་རྡོག་རྡོག་སྙིང་རྗེ། བསམ་བློ་ཅིག་འཁོར་ཞེས་ར་བ། ད་ང་ལ་ཡང་། ཌོ་ལར་ཡིན་ནའི་སུད་སྒོར་ཡིན་ནའི་ག་རེ་ཡིན་ནའི་ཅིག་ཀྱང་ཁྱེད་རང་ཚོ་གི་བརྙན་པའི་ཐོག་ནས་སྒོར་མོ་20་10་བཏང་བ་ཡིན་ན་འདི་བ་ལ་ཡང་ང་དེ་ཕ་གི་ཇ་འཐུང་ཡ་འདྲ་བ་ལྟ་བ་འགྲོ་གི་འདུག་དེ་ག་ལ་ཡང་ཅིག་ཕ་པེ་ཤ་འགྲོ་ཡ་ཕྱིར་བ། འདི་ཡང་རྣམ་པ་ཚོ་གི་ཐོག་ནས་ངེད་ཀྱི་ཡང་ཅིག་གཞས་དང་ངེད་ཀྱི་སྤུས་ཚད་དང་ཕྱོགས་དང་དེ་འདྲའི་གི་ཐོག་ནས་ནི་ཁྱེད་རང་ཚོ་དགའ་ནས་གནང་བར་ཟེར་ཡ་ཕྱིར་བ། འོ་འདི་འདྲའི་མིང་འདི་ཁྱེད་རང་ཚོ་བཟོས་དགོས་དེ། རྟག་པར་གི་རྡོག་རྡོག་ཆོབ་ཚ་པོ་འདུག་དཔེ་ཡག་པོ་འདུག་ཅིག་ཟེར་ནས་ང་ཕི་རེན་དང་ཕོ་ཕི་རེན་དང་སི་ཕི་རེན་དང་རྐྱང་རྐྱང་ལབ། ཨ་ནི་པེ་ཤ་དང་རི་གོ་རུ་ཁ་བསྡམས། ཁྱོད་འགྲུལ་པ་དེ་ཁྱོད་ཤི་རོགས་མ་བྱེད། ཁ་ནས་རྐྱང་རྐྱང་བཤད་དུ་རོགས། དེ་ཡང་དེ་ཡང་ལན་པོ་མེད་རྒྱུ་རོགས་ཞིག་འདུག་བསམ་བློ་བཏང་ནས་མ་རེད། འོ་དེ་ཡང་ལན་པོ་མེད་རྒྱུ་རོགས་ཞིག་འདུག་འོ་འདི་ནི་ཚང་མ་ཏོག་ཙམ་མཚམས་མཚམས་ར་ཁྱེད་རང་ཚོ་ད་ཏོག་ཙམ་མཚམས་མཚམས་ར་ལག་པ་དེ་འགྲུལ་པ་བྱོས་ར་འགྲུལ་པ་བསྡམ་རྒྱུ་བྱོས་ར་འདི་ཏོག་ཙམ་ཕར་གློད་དགོས་རེད། ཡང་ཏོག་ཙམ་གློད་པས་ན་འདི་དངུལ་འདྲ་བོ་ཞིག་ང་སླེབས་ནས་ངའི་སྦག་སྦག་སྣུམ་འདྲ་བོ་དང་ཡང་ང་ཕར་འགྲོ་དུས་གཞས་འཁྲབ་པར་འགྲོ་དུས་ཚང་མ་ཅིག་ཟ་ཡ་འཐུང་ཡ་འདྲ་བོ་ཞིག་དང་ཅིག་ཡང་ཕན་ཞིག་ཐོགས་ར་བ། འོ་འདི་བསམ་བློ་བཏང་བར་དང་རྟག་པར་རེ་ཞིག་རྡོག་རྡོག་དཀོན་མཆོག་གསུམ་དཔེ་མ་སྲིད་འཁྲབ་སྟོན་ཡག་པོ་འདུག་ང་ཕི་རེན་ལི་དང་གཞས་དཔེ་མི་སྲིད་ཡག་པོ་འདུག་ང་དགའ་བོ་འདུག་ང་ཚོ་དཔེ་ཨེན་ཊར་ཊེན་བཟོ་ཐུབ་ཟེར། ད་ངས་འདི་འདྲ་ཞིག་ཁྱེད་རང་ཚོ་ཨེན་ཊར་ཊེན་བཟོས་དགའ་བོ་ཞིག་འཁྲབ་བཞིན་ཁྱེད་རང་ཚོ་ཞེ་པོ་མཐོང་གི་ཡོད་དུས་ཙམ་པ་ལ་ཡང་ང་ལ་འདི་བརྙན་པ་འདྲ་ཞིག་བསྐུར་དགོས་ར་ཡ། ཁ་སྟོང་པ་བཞག་བྱས་ན་རྟག་པ་དེ་ཡག་པོ་འདུག་ཟེར་ཐུབ་ན་ང་ཡི་དཀོན་མཆོག་གསུམ་མིད་པ་སྐམ་འགྲོ་གི་མ་རེད། མིད་པ་དེ་རློན་པ་བཟོས་ནས་ཁྱེད་རང་ཚོ་ལག་པ་ལ་ད་ཡང་། ཁྱེད་རང་ཚོ་རྣམ་པ་ཚང་མ་ལ་ལབ་ཡོད་ད་ངས། ང་ལ་ཟེར་མི་ཟེར་མཁན་མི་ཤེས་རོགས་ཚང་མ་ལ་ཨན་ཊི་དང་པཱ་ལགས་དང་ཨ་མ་དང་ཨ་ཁུ་དང་ཨོ་ཡ། ད། ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ཡིན་ནའི་འཛམ་བུ་གླིང་འདི་ལ་མང་པོ་ཞིག་གིས་ལྟད་མོ་གཟིགས་ཏེ་ཡོད་དུས་ཙམ་པ་ལ། རྣམ་པ་ཚོས་ཚོར་བ་དེ་ལེན་དགོས་སྐོར་དང་སྙིང་རྗེ་རྡོབ་རྡོབ་དེ་རེད། སང་ཉིན་གནངས་ཡོང་ས་མེ་ལ་གཞིས་ཆགས་མེ་ལ་ཞིག་སླེབས་ཡོད་ས་རེད། དེ་ལ་ཡང་ཁོ་ལ་རྔན་པ་ཟ་ཞིག་བསྐུར་དང་ཟ་ཞིག་ན། དེ་འདྲས་ཁྱེད་རང་ཚོ་བསྐུར་བ་ཡིན་ན་ངས་དེ་ཐོ་ཞིག་རྒྱག་ཞིག་ན་ང་ག་ཚོད་སྐྱིད་པོ་ཡོང་གི་རེད། ཝའོ། ངའི་དཀོན་མཆོག་ཆོས་དང་དེ་འདྲའི་ཐོག་ལ་ངས་མི་མང་ལ་ཨེན་ཊར་ཊེན་བཟོ་གི་དེ་མི་མང་གི་དཀོན་མཆོག་ང་ལ་དགའ་པོ་ཞིག་ཅིག་བཏང་གི་འདུག་ཨ་ཟེར་ཞིག་ཡོད་མ་རེད། རྩང་ཁོག་རིལ་བུ་བསྡམས་པ་རོ་ཁ་ཆུ་ནས་ཕྱེ་རོགས་མ་བསྡམས་བསྡམས་པ་བསྡད་དེ་ནས་ཁ་ནས་ལྕགས་པོ་ཞིག་ཏོག་ཏོག་པད་པ་ཡག་པོ་སོང་ན་དེ་གད་མོ་ཤོར་ཡ་མ་རེད་པས། དེ་འདྲ་གནང་རྒྱུ་ཡོད་མ་རེད་ད། ད་ཡོད་ངེས་ཟེར་ན་དེ། ཆས་གོས་ཡག་ཆ་ག་ཞིག་མེད་ངེས་ནི་གལ་ཡོད་མ་རེད་ནས་དཀོན་མཆོག་སོ་སོ་ཡོད་ངེས་ཅིག་ལ་ལབ་དགོས་ད་ངས་རྣམ་པ་ཚོ་འདུག་ཟེར་ནས་ཤུགས་རྒྱབ་ཡིན་ན་ང་ཡིན་ནས་སྤུས་ཚད་རེད་དེ་ཟེར་ཡག་འགྲོ་བ་ཞིག་ར་ཤེས་མདོག་མ་ཟེར་དེ་སྐྱ་ཕེག་རེ་ཆགས་ཤིག་ར་མ་རེད། གང་ཡིན་ཟེར་ཁྱེད་རང་ཚོ་བཏང་བའི་སེམས་པ་དགའ་དུས་ཙམ་པ་ངའི་འཁྲབ་སྟོན་དེ་ཡར་འགྲོ་རེད་ཨེ་ཅི་ད། ཤེས་མདོག་དེ་ཡིན་པ། མ་མ་ཤིག་པ་ཞིག་ཡར་སུས་ཡོང་གི་རོ། ཧ་གོ་སོང་། ཤེས་པ་མ་མ་ཤིག་ཡར་སུས་ཡོང་ཟེར་ག་རེ་ཟེར་ན་མི་སྐྱིད་པོ་ཞུ་བྱུང་མེད་ན་པགས་པ་དེ་ག་རེ་ཡར་སུས་ཡོང་གི་རེད། རང་བཞིན། མི་ལ་བདེ་བ་མེད་ན་པགས་པ་དེ་མ་ཞིག་འགྲོ་གི་རེད། པགས་པ་བིས་མདོག་ཉེས་བྱས་དང་ཤེས་མོ་སྡུག་ཅག་ཤེས་མོ་སྐྱོ་འགྲོ་ཞིག་དང་མི་སེམས་པ་སྐྱོ་ན་སེམས་པ་སྐྱོ་སེམས་པ་སྐྱིད་པོ་ཞིག་ར་མེད་ན་ཤེས་མོ་དེ་སྐྱོ་པོ་ཆགས་ཀྱི་རེད། མི་པད་ཧའོ་ཧ་ཧ་ཟེར་ནས་བསྡད་མཁན་རིགས་མ་སེམས་པ་ག་དུས་ནས། དཀར་པོ་བསྡད་ཚར་ན་སེམས་པ་སྐྱིད་པོ་བསྡད་ཤེ་ན་དེ་ག་ནང་བཞིན་མི་དེ་ཞེ་དྲག་འགྱུར་ཐུབ་མ་རེད། འདི་མ་འགྱུར་ཏེ། ཁྱེད་རང་ཚོ་ལག་པར་ད། ཁྱེད་རང་ཚོས་ང་ལ་འདུག་སེ་བྱ་བ་དེ་དོན་དུ་ངས་ཞུ་བ་ནང་བཞིན་འདུག་སེ་ཁྱེད་རང་ཚོས་ང་བཏང་བ་ཡིན་ན། ངའི་འཁྲབ་སྟོན་དེ་གང་ཅི་ཡར་ཡར་འགྲོ་གི་མ་གཏོགས་འཁྲབ་སྟོན་མར་ཟ་གི་མ་རེད་ད། ད་དུང་ཡར་ཡར་ཡར་གནམ་ལ་གནམ་ཐུག་འགྲོ་འགྲོ་ཕྱིར་ད་འཁྲབ་སྟོན་དེ། ཧ་གོ་སོང་། ཆུ་བ་གཅིག་སྐོར་ར་གཅིག་ཆུ་བ་དེ་ཚོ་ག་འདྲའི་སྐོར་ར་གཅིག་འདུག་འོ་དེ་ཆུ་བ་འདི་ལས་ཤུགས་ཆེ་སྐོར་ར་རྒྱག་ཚུལ་བ་ཉན། མ་རེད་པས། སྐྱེ་བ་དེ་ཚོ་ཡོད་དང་། སྤྱི་བཏང་། དཔུང་པ་ཚོ་དེ་ཅི་ནས་ཁྱེད་རང་ཚོ་སྤྱི་བཏང་ཡུ་རོ་10་ཌོ་ལར་10་ནས་བཏང་ཡོད་དང་ངེད་ཀྱི་དཔུང་པ་དེ་ཚོ་ཨེ་འདྲ་དཔུང་པ་གཉིས་ཨེ་འདྲ་འགྲོ་དང་ཡུ་རོ་དང་ཌོ་ལར་ཡུ་རོ་དང་ཌོ་ལར་ཟེར་འགྲོ་གི་དང་ཧ་གོ་ག་འོ་དེ། ཨ་ནི་འདུག་བྱས་ད་གང་ཟེར་ཨིན་ཌི་ཡན་མ་ནི་ལབ་ཀྱི་དང་ཨིན་ཌི་ཡན་པེ་ཤ། འོ་དེ། འདི་ཡུ་རོ་དང་ཌོ་ལར་ཡུ་རོ་ཌོ་ལར་ཟེར་ཏེ། འོ་དེ་དང་ཁ་ཁ་ཡོད་དང་འཁྲབ་སྟངས་ཡང་ཡུ་རོ་ཌོ་ལར་འདུག་ཟེར་རོ། ཨིན་ཌི་ཡན་མ་ནི་འདུག་ཟེར། འདུག་འོ་དེ། ལགས་སོ་ད་ག་རེ་རྣམ་པ་ཚོ་གོང་དུ་ངས་ཞུས་ཡིན། ད་ག་རེ་ཡིན་ནི་མིན་ནི། གནང་ཡིན་གྱི་འདི་རེད་ཤག་མེ་ལ་ལི་གོ་རེ་རྣམ་པ་ཚོ་ཤུགས་ཆེན་པོ་ཞིག་བསམ་བཏང་རོགས་ཞེས་ཟེར། 10་20་ལ་ཡིན་ད། ད་དྲན་པ་མ་བརྗེད་མ་བཞིན། ཡང་རྡོབ་རྡོབ་ཅིག་ལ་ཟེར་ངས་དྲན་པ་བརྗེད་ཟེར་ནས་མ་བསམ་མ་བཞིན། ཡང་རྡོབ་རྡོབ་ཨ་ཁུ་ཡིས་རྡོབ་རྡོབ་ཅོ་ཅོ་ཡིས་རྡོབ་རྡོབ་དགའ་པོ་འདུག་ཟེར་མང་པོ་ཞིག་ལབ་བསྡད་དུས་ཁ་སྟོང་པ་དགའ་པོ་འདུག་ཅོ་ཅོ་ཡིས་ཞིག་ལབ་ནས་ཨིང་མི་འདུག་ཨ་ཡ། ཏེས་ང་ལམ་ཁར་འགྲོ་གོ་ར་ཡ། ངས་སྦག་སྦག་ཕར་འགྲོ་ཚུར་འགྲོ་བྱེད་དུས་ཙམ་པ་ཐད་ཀར་དུ་འགྲོ་གོ་ར་ཚབ་བྱེད་དུས་ཙམ་པ་ལ་པེ་ཤ་འགྲོ་གོ་ར་ཡ་མ་རེད་པས། ངའི་ཁ་ནས་འདི་ག་ཚོད་འགྲོ་ཟེར་ནས་ཝོའི་སི་སྐད་ཆ་ག་ཚོད་འགྲོ་ནས་ད་ག་ནང་བཞིན་གྱི་འདི་ལས་ཀ་རེད་བ། ལས་ཀ་ཡིན་དུས་ཙམ་པ་ལ་ཁོ་ལ་དངུལ་འགྲོ་གི་རེད་བ། ཁོ་ལ་ཟ་འོ་རུ་བཏུང་གི་རེད། ཚང་མ་བྱས་ན་ཁོ་བྱས་ན་ཁ་ནས་མར་ཐོན་གི་རེད་བ། དེ་ཟ་ད་ཁས་མ་བཏུང་ན་སྐམ་དེ་ནི་ཁ་ནས་སྐད་ཐོན་མ་རེད་བ། མ་རེད། འོ་འདི། ད་ག་ནང་བཞིན་ལ་པ་པའི་རྣམ་པ་ཚོ་གིས་ང་ལ་ཡ་ཤུགས་ཆེན་པོ་ཞིག་བསམ་བཏང་ཤོག་ཨ། རྡོབ་རྡོབ་དཀར་པོ་ལ་ཡ། ཨོ་ཀེ། ད་ངས་གཞས་བཏང་རོགས། ད་འདི་མཐའ་མ་བྱེད་རོགས། མི་ཚེ་སྐྱིད་ལེ་མེད་སེམས་པ་སྐྱིད་པོ་ཤོག་སེམས་འདྲེན་མ་ཧ་ན་ཁྲོ་མོ་ལ། ཐུགས་ལ་ལེ་ཤུ་སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། མི་ཚེ་སྐྱིད་ལེ་མེད་སེམས་པ་སྐྱིད་པོ་ཤོག་སེམས་འདྲེན་མ་ཧ་ན་གྲོགས་པོ་ལ། ཐུགས་ལ་ལེ་ཤུ་སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཁྲོས། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་རྣམ་པ་ཚོ་ལས་དྲན། སེམས་སྐྱོ་དུས་སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་རྣམ་པ་ཚོ་ལས་དྲན། ཨོ་འདིར་ད་ཚིག་དེ་ག་འདྲ་བཏང་སོང་། སེམས་སྐྱོ་དུས་རྣམ་པ་ཚོ་ལ་དྲན་ཟེར། ད་ཁྱེད་རང་ཚོ་གྲོགས་པོ་ཚང་མ་ངས་དྲན་གྱི་ཡོད་རེད་ད། འདི་དྲན་དུས་ཚང་མ་གྲོགས་པོ་ཚོ་ང་ལ་ཕ་ནས་གཡུག་ངས་ལབ་ས་ད་གིན་གོང་དུ་བཤད་པ་ནང་བཞིན་གཡུག་གི་རེད། དེ་ནས་ཁ་ལ་བྱི་རིལ་མུར་ཡ་ཅིག་ཌོ་ལར་10་ཡུ་རོ་10་ཟེར་ཡ་དེ་འདྲ་མང་པོ་ཞིག་དྲག་དགོས་མ་རེད་ད། ད་དེ་འདྲ་ཞིག་བསྐུར་བ་ཡིན་ནའི་འགྲིག་གི་རེད་རྣམ་པ་ཚོ། ཨོ་ཧ་གོ་སོང་། གྲོགས་པོ་ཚང་མ་ད་ངས་གཞས་ཡག་པོ་ཞིག་བཏང་ཡོད་ད། ཨོ་ཁེ། ད་ག་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་སྐུ་ཁམས་བཟང་། ཨ་ནི་དམག་མི་མ་སང་སི་ལོ་རེད་དེ། ཨོ་དེ་ཡིན་ན་ཚང་མ་ལ་ནི་སྐྱིད་པོ་བདེ་བ་ཡོད་པའི་སྨོན་ལམ་ཡོད་ཞུ་ཡ་ཡིན། མ་ཟད་ཁྱེད་རང་ཚོ་སྤུ་གུ་དང་ཕ་མ་ཚང་མ་ལོ་འདི་ནང་ལ་ནི་ལས་དོན་ག་རེ་གནང་པའི་ཡར་རྒྱས་འགྲོ་བ་དང་ཨ་ནི་འཆམ་པོ་ཡོང་བ་ཤོག་ཟེར་ནས་འཆམ་མཐུན་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ཤུགས་ཆེན་པོ་བརྒྱབ་གནང་ཡ་ཡིན། འདི་ནང་བཞིན་གྱི་ལོ་འདི་ལ་ཁྱེད་རང་ཚོ་བར་ཆད་རྩ་བ་ནས་མེད་པ་དང་ཧ་ཧུ་སྐྱིད་པོ་ཐང་པོ་ཡོང་བ་གི་སྨོན་ལམ་ཡོད་ཞུ་ཡ་ཡིན། ལགས་སོ། འདི་ཡུལ་གྲུ་ངའི་གི་གྲོགས་པོ་འཛམ་བུ་གླིང་ཡུལ་གྲུ་ག་པར་བཞུགས་ནས་ད་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་ན་རྒྱ་གར་གྱི་ཡུལ་གྲུ་ཁག་ལ་བཞུགས་མཁན་ཚང་མ་ལོ་ལ་རྣམ་པ་ཚོ་ཚང་མ་ལ་ང་རང་སྨོན་ལམ་རྒྱག་དུས་མཉམ་པོ་ནམ་དུས་ལ་ད་ག་ནང་བཞིན་གྱི་སྨོན་ལམ་དང་མཐུན་པ་ཞིག་གི་རྣམ་པ་ཚོ་ལ་རྒྱག་གི་ཡོད་ཞུ་ཡ་ཡིན། དེ་ནང་བཞིན་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་བསམ་པ་རྒྱ་ཆེན་པོ་ཞིག་བཏང་རོགས་ཞེས་བཤད། རྡོབ་རྡོབ་དཀར་པོ་སི་པིཆ། ག་འདྲ་འདུག་འགྲིག་འདུག་ཨ། ཨོ་ད་ག་ར་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཝའོ། ཧ་གོ་སོང་། བོད་རྒྱལ་ལོ། ཡ་ད་ད་གཞན་དང་འཚམས་འདྲི་ད་ག་རེ་ཡིན་རེད་བ། བཀྲ་ཤིས་རྣམ་པ་ཚོ་ཚང་མ་ལ་ཡིན། ང་རའི་ཐོག་ནས་ག་རེ་ཞུ་དགོས་ནི་ཚང་མ་ཞུས་ཚར་བ་ཡིན། འདི་ནས་ཁྱེད་རང་བསམ་བློ་བཏང་རོགས་རེད། ད་ག་རེད། ན་ཡིན་ག་ག་རེ་ཧ་གོ་ཡོད་བ། མེད་ལ། འདི་གོང་ལ་སླེབས་དགོས་འདུག་བས། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཡིན་པས་ནས་མཐུན་འབྲེལ་འདི་འཕྲིན་ལས་ལ་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་སུད་སི་ལ་ཡོད་ར། ང་ར་སྲིང་མོ་རེད། མོ་ར་ལས་ཅིག་ཚང་མས་གལ་སྲིད་ནུས་པ་འདི་འདྲ་ཡོད་པ་ཡིན་ན་མོ་ལ་ཕུལ་རོགས་གནང་ཞེས་ནས། ཡང་འདི་འདྲ་མེད་པ་ཡིན་ན་ཌའི་རེག་གནང་ཡིན་ན་ཡང་ང་ལ་ཁ་པར་བཏང་རོགས་ཞེས། ཌའི་རེག་བཏང་རོགས་ཞེས། འོ་ད་རེད། འོ་ད་རེད་ཞེས། བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ། སྦེལ་ཀོ་པི། གཞིས་གྲོང་རྙིང་པ་དང་པོ། ཀར་ནཱ་ཊ་ཀ། སའུཐ་ཨིན་ཌི་ཡ། ད་ག་ར་ད་ཀུན་བདེ་ལེགས་ཀུན་ཐུབ་བསྟན་ལགས་ཀྱི་བུ། ལྷ་མོ་རྒྱལ་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་ར་ད། རྡ་རམ་ས་ལ་ལ་ཡ་རྡོབ་རྡོབ་དཀར་པོ། སྤྱིར་བཏང་མིང་བསྟན་འཛིན་རྡོ་རྗེ་ཟེར་མིང་དཔེ་མ་ཟད་ཉམ་ཆུང་ཞེ་པོ་ཅིག་རེད་བ། ཡིན་ནའི་རྡོབ་རྡོབ་དཀར་པོ་ཟེར་དེ་སྤྱིར་བཏང་ཐོབ་ཐང་དེ་ག་འདྲས་ཐོབ་པ་ཟེར་ན། ང་སྔོན་མ་སློབ་གྲྭ་དེ་དུས་ནས་ཐོབ། དེ་ནས་དེ་དུས་ང་དེ་སེ་ང་རང་རང་རང་བཞིན་གྱི་ཁ་ཚིག་ཐོག་སོ་སོ་རང་བཞིན་གྱི་ཕའིཊ་བྱེད་དགོས་ན་དང་པོ་ནས་ལག་པ་བདེ་པོ་ཡོད་རྒྱུ་དེ་ནས་ང་སྦྱངས་མ་ཡོད་ད། ལག་པ་ང་རང་བཞིན་གྱི་ཡོད་སྔོན་མ་ནས། དེ་བྱས་ནས་དམག་མི་སླེབས་ནས་ཡང་བསྐྱར་དེ་པེག་ཊི་ཀལ་བྱེད་བྱས་ཨ་ནི་སྦྱངས་ཤིང་དེ་ལས་ཁྱེར་ཕྱིན་རེད་བ། དེ་ལས་ཁྱེར་ཕྱིན་དུས་ང་ཞེ་དྲག་བརླག་ཁྱད་མེད་དུ་ཆགས། རྡོབ་རྡོབ་དཀར་པོ། Nobody there fight this guy. Wow, he is the very good fighter. And you know he is the butterfly. Muhammad Ali གི་གཞས་ཅིག་བ། He is to the butterfly. Muhammad Ali, he is the butterfly. ལབ་ཅིག་བ། འོ་དེ་འདྲ་པོ་ཡོད་རེད་ད། ཡིན་ནའི་ངའི་འཛིང་བའི་སྐབས་སུ་སྐད་གྲགས་དེ་ངས་མང་པོ་བཞག་ཚར། རྡ་རམ་ས་ལ་ད་གཞིས་ཆགས་ལ་བཞག་རེད་ད། ད་མང་མང་མང་ང་ལ་ད་ག་ས་ག་ལ་བཞག་ཚར། ད་དེ་འདྲ་བཤད་མ་འོ། ད་ད་ལྟ་གནས་ཚུལ་འདི་ལོ་60་ཡར་ཕྱིན་པའི་གནས་ཚུལ་འདི་ལ་དེ་ཞི་ཞི་འཇམ་གྱི་ལྷོད་ལྷོད་བསྡད་པར་སྐྱིད་པོ་ཕྱིན། ད་བསྡད་བཞིན་པ་སྐོར་བ་འོ་དེ་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ལ་ངས་ཞུས་པ་རེད། 10 20 30 འདི་འདྲ་ཁྱེད་རང་ག་རེ་བཏང་མིན་ནི་ཁྱེད་རང་བསྡད་པར་ལྟ། ཁྱེད་རང་བསམ་བློ་བཏང་ནས་འདི་ན་བླུགས་བྱས་ཉིན་བྱས་རྡོབ་རྡོབ་ཨོ། ན་ཡིན་ག་རྡོབ་རྡོབ་ཡར་བཀྱག་ནས་ཀུན་སྤྱོད་བང་གོ་བཀྱག་ནས་ཡར་འགྲོ་ཡ་མེ་ལ་འགྲོ་ཡ་དེ་ང་ཚོ་བཟོ་གི་འདུག་ཟེར་ཡ་བྱས་པ། ང་ཡིན་ནས་རྣམ་པ་འདི་དེ་ཟེར་རུ་ཕྱིན། གཟུགས་གཞི་འདི་ཚོ་དེ་ཡག་རུ་ཕྱིན་བྱས་བྱས་སེམས་དགའ་ན་རང་བཞིན་མེད་ཆགས་ཀྱི་རེད་ད་དེ། དངོས་གནས་བདེན་པ་དང་ཁྱེད་རང་ཚོས་བརྟག་ཞིབ་བྱེད་དང་། སེམས་པ་ཁ་ཐུག་ནས་སྐྱིད་པོ་ཞུ་དགོས་དང་ངས་བཤད་ཡོད་ནས་ལས་ཀ་བྱེད་དགོས་ག་རེ་ནས་བྱེད་དགོས་རེད་བ། ད་ལོ་ཚད་ཆེན་པོ་སླེབས་སོང་ལས་ཀ་བྱེད་ཡས་གལ་ཡོད་མ་རེད། ད་ཁོ་རང་སེམས་པ་སྐྱིད་པོ་བྱེད། ད་ལྟ་ང་བསྡད་ད་འདི་ནང་བཞིན་བསྡད་པ་ཡིན་ན་མི་ལ་སྐྱིད་པོ་བཟོས་པ་ཡིན་ན་ད་ག་ནང་བཞིན་སོ་སོ་སྐྱིད་པོ་ཡོང་གི་རེད། འོ་འདིར་ད་མི་གི་སྨོན་ལམ་བྱེད། སྨོན་ལམ་འདི་པུ་ར་སོ་སོ་གི་བཟོ་ཡོད་དུས་མ་སོ་སོ་གལ་ཞེ་དྲག་མེད་རེད། སྐྱིད་པོ་ཆགས་ཀྱི་རེད། ངས་མི་ལ་ཆོབ་རེ་བཏང་པ་ནི་མི་འདི་ང་ལ་དགའ་པོ་བྱེད་ནི་སྨོན་ལམ་རྒྱག་གི་རེད་མ་གཏོགས་ཁོ་སྤྲང་པོ་ཁྱེར་མཁན་ལག་མར་སུ་བྱེད། འོ་འདིར་ད་འདི་ཡིན་དུས་ཙམ་པ་ལ་སྨོན་ལམ་འདི་གཟུགས་བྱད་དེ་ངའི་སེམས་ལ་ཡ་ལུས་ལ་ཟུག་ཡོང་དུས་ཙམ་པ་ལ་སེམས་འདི་ང་དགའ་པོ་ཆགས་དུས་ལུས་འདི་ཡག་པོ་ཆགས་མ་རེད། ཞིང་ཁམས་པ་ཟེར་ན་བཏབ་དུས་སྐྱེས་བུ་ག་འདྲ་སྐྱེ་གི་འདུག་དེ། དང་པོ་སྐྱེས་འདི་ཚོ་ཅི་ལྟར་སྔོན་པོ་བྱས་སྐྱེས་འདི་དཔེ་སྤྱང་པོ་སྐྱེས་འདུག་འོ་འདི་ནི་ཆགས་ཀྱི་རེད་ད། འོ་འདི་འདྲ་ཆགས་ཡོད་པ་ཁྱེད་རང་ཚོ་ལས་འདུག་ཆགས་ཡོད་རེད་ད། ཁྱེད་རང་ཚོ་སེམས་པ་འདི་ཡག་པོ་བསྡད་ཐུབ་ན། འོ་འདི་ནི་ཞིག་ངས་ད་ལྟ་བཤད་པ་ད་ག་རང་རེད། རྣམ་པ་ཚོ་འདུག་ཞུ་ད་སྐྱིད་ཤོས་རེད་བ། མི་ཚེ་གཅིག་མི་ཡི་མི་ལུས་ཤིག་ལེན་པ་རེད། ད་ནི་མི་ལུས་ལེན་པ་དེ་ལ་འགྲོ་སྟངས་ཤེས་པ་བྱེད་དགོས། སོ་སོ་གི་སྤུ་གུ་ལ་འགྲོ་སྟངས་བཟོ་ཐུབ་པ་བྱེད། སོ་སོའི་སྐྱིད་པོ་བསྡད་ཤེས། སྤུ་གུ་ལ་སྐྱིད་པོ་བསྡད་ཤེས་ཡག་གི་སློབ་སྦྱོང་སྤྲད་དགོས་རེད། འོ་ད་རེད། རྣམ་པ་ཚོ་ཞུ་ཡི་ད་རེད་བ། ད་མང་པོ་ཆགས་ཀྱི་འདུག་བ། ཡིན་ནའི་བཀྲ་ཤིས་བདེ་ལེགས། རྗེས་ལ་མཇལ་ཡོང་། ངས་གསུང་བ་དེ་གཞི་བཟུང་དེ་བསམ་པ་རྣམ་པ་ཚོ་གི་པུ་ར་ཀླད་པ་ནང་བླུགས་བྱས་བསམ་རྒྱ་ཆེན་པོ་ཞིག་བཏང་རོགས་ཞེས་ལ། ཡག་ཡོད་ལ་ཡིན་ད། གནངས་ཉིན་ཀ་མེ་ལ་ལིག་བར་ད། ཨོ་ཀེ། བཀྲ་ཤིས་བདེ་ལེགས། བའི་བའི།